གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། དེ་ན་ཁྱེད་རང་ཚོ་ཡང་ང་དང་འདྲ་འདྲ་གལ་ཏེ་དྲ་ཐོག་ལས་བོད་ཡིག་དཔེ་ཀློག་ཅིག་བྱེད་དགོས་དུས་ལ་བོད་ཡིག་དེ་བཙལ་མི་ཐུབ་པའི་དཀའ་ཁག་འདྲ་འཕྲད་མྱོང་། དེ་ན་དེ་རིང་འདྲ་ཡིན་ན་གངས་ཅན་རིག་མཛོད་དྲ་ཐོག་བོད་ཡིག་དཔེ་ཀློག་ལྟེ་བའི་གི་ད་དྲ་ཐོག་ཤར་གཏོང་མཛད་སྒོ་དེ་དེ་རིང་དངོས་སུ་འགོ་ཚུགས་མཛད་སྒོ་བྱས་ཏེ། དེ་ན་ད་དྲ་ཐོག་བོད་ཡིག་དཔེ་ཀློག་ལྟེ་བ་དེ་ཅི་འདྲ་ཞིག་ཡིན་རྒྱུ་རེད་ཟེར་ན། རྒན་འོད་ཟེར་ལགས་ཀྱིས་ང་ཚོ་ལ་ངོ་སྤྲོད་ཅིག་བྱེད་རྒྱུ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གངས་ཅན་རིག་མཛོད་དཔེ་ཀློག་ལྟེ་བ་དེ་ད་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་ལོ་60་ཁ་ལྷག་ཟིག་གི་ནང་ན་ད་བོད་ཡིག་དཔེ་ཆ་ཕལ་ཆེར་ཁྲི་ལ་ཉེ་བ་དེ་མོ་དཔེ་སྐྲུན་བཟོ་ཁ། ད་དེ་མོ་བཟོ་ཚར་དུས་དེ་ཚང་མ་དེ་གློག་རྡུལ་ཅན་ཡ་བརྗེས་རེད། ད་ལ་དེ་ནས་དེ་དྲ་ཐོག་ཡ་ར་བཞག་དྲ་ཐོག་ཡ་ར་བཞག་ཚར་དུས་ད་ཁ་སང་དེ་རིང་ངས་ཅིག་གི་ཆི་ཟེར་ཟེར་ཚར་དུས་དཔེ་སྐྲུན་དེ་དེ་ནས་གྲངས་འཛིན་ཅན་དུ་འགྲོ་རྒྱུ་ད་དེ་མོ་གི་དུས་རབས་སུ་ཐོན་འདུག་རེད། དེ་མོ་ཡིན་ཚར་དུས་ད་ང་ཚོ་གི་དེའི་སྐོར་ལ་ཤུགས་རྒྱག་གི་ཡོད་ནི་རེད། ད་དེ་མོ་ཡིན་ཚར་དུས་ད་འདི་ནང་ན་ངས་ང་ཚོ་གི་གངས་ཅན་རིག་མཛོད་གི་ད་དཔེ་ཀློག་ལྟེ་བ་དེ་ངོ་སྤྲོད་ཅིག་བཟོ་ཨ། ངོ་སྤྲོད་ཅིག་བཟོ། ད་འདི་མོ་བཟོ་ཚར་དུས་ད་དང་པོ་ཁ་ཤས་བཞག་ཁ་ཤས་བཞག་དུས་དཔེ་འཕྲིན་ཡོད་ནི་རེད། དཔེ་འཕྲིན་ཡོད་དུས་ད་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་བོད་ཡིག་གི་སྐོར་ནས། བོད་ཀྱི་རིག་གནས་ཀྱི་སྐོར་ནས་དེ་ནས་དཔེ་ཆ་གང་དང་གང་ཡིན་ན་ཚང་མ་དེ་མོ་ངོ་སྤྲོད་བཟོ་བཞག་ནི་རེད། ད་དང་པོ་དེ་དེ་ནང་ལྟ་ཆོག་ནི་རེད། དཔེར་ན་འདི་ནང་འདི་འདྲ་བཟོ་ཚར་དུས་ད་ཚང་མ་དེ་ལྟ་ཆོག་ནི་རེད། རེད། དཔེར་ན་ང་ཅིག་ཤེར་བ་ད་རེད། ཤེར་བ་ད་ཧ་ཅང་གི་དེ་ནས་རྩོམ་སྐད་གྲགས་ཅན་ཟིག་རེད། རེད། ད་ང་ཅིག་མངགས་ཉོ་བཟོ་དགོས་ནི་རེད། ཡང་མངགས་ཉོ་བཟོ་དགོས་ནི་རེད་མོ། ད་ཡང་ང་ཚོ་མངགས་ཉོ་བཟོ། མངགས་ཉོ་མ་བཟོ་ན། ད་ཀློག་བཟོ་ཆོག་གི། ད་འདི་མངགས་ཉོ་བཟོ་ཚར་བའི་རྒྱུ་མཚན་རེད། རེད། ད་དཔེར་ན་ང་ཚོ་ལེའུ་དང་པོ་ལྟ་ཁ་བཟོ་ཨ། ཡ་ཡ། ལེའུ་དང་པོ་ལྟ། ད་ལེའུ་དང་པོ་འདི་རུ་ལྟ་ཆོག་འདི་གི། རི་མོ་ཡ་ཚོ་ཡ། རི་མོ་ད་ཚང་མ་ཡ་རེ་བཞག་བཟོ། ད་ཁོ་རེ་བཞག་ད་འགྲོ་ཆོག་རེད་ད། ཁོ་ད་རྒྱབ་ལྗོངས་བྱེད་ཆོག་ནི་རེད། རྒྱབ་ལྗོངས། ད་དཔེར་ན་རྒྱབ་ལྗོངས་འདི་རེད། ལྗང་ཁུ་བཟོ་ཆོག་འདི་མདོག་ཁ་བཟོ་ཆོག་གི། སེར་པོ་བཟོ་ཆོག་གི། དཀར་པོ་བཟོ་ཆོག་གི། ཡིག་གཟུགས་ཆེ་ཆུང་བཟོ་ཆོག་གི་རེད། དཔེར་ན་ང་ཅིག་གི་ཡིག་གཟུགས་ཆེ་ཆུང་བཟོ་ཡི་ད་ཡིན་གི་མི་རིགས་གི། ད་འདི་ནང་བཟོ་ཚར་དུས་འདི་རེད། ལེའུ་དང་པོ་རེད་ཨ། ད་ལེའུ་འོག་མ་ཟེར་དུས་ནང་དོན་ད་མ་ར་འོན་ཀྱང་ལེའུ་འོག་མ་དེ་ལེའུ་འོག་མ་ལེའུ་འོག་མ་ཟེར་མ་ར་འོན་ཀྱང་ཆོག་ནི་རེད། ལགས་སོ་ལགས་སོ། དེ་མོ་ལྟ་ས་བདེ་མོ་ཟིག་རེད་ད་འདི། སྤྱིར་བཏང་གི་རེད།